དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་མཁན་ཚོར་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2142 བོད་ཟླ་11 གི་ཚེས་21 དང་། ཕྱི་ལོ་2015 ལོ་གི་ཉིན་གྱི་མཐའ་མཇུག་གི་ཉིན་མོ་འདིའི་གསར་འགྱུར་འགོ་བརྗོད་རྣམས་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ལམ་རིམ་ཁྲིད་ཆེན་18 ཀྱི་བཀའ་ཆོས་ལེགས་གྲུབ་མཛད་པའི་རྗེས། ཁ་སང་དང་དེ་རིང་ཉི་མ་གཉིས་ཀྱི་རིང་ལ་བཀའ་གདམས་ཐིག་ལེ་16 གི་བཀའ་དབང་སྩལ་གནང་གྲུབ་པ་དང་། དད་ལྡན་མང་ཚོགས་ཚོ་ལ་ཕྱི་ལོ་གསར་བ་གི་འཚམས་འདྲི་གནང་ཡོད་པ་རེད། ཨ་ནི་སང་ཉིན་ཉིའུ་ཡར་སླེབས་པ་རེད། ད་སྤྱི་ལོ་2016 གི་ད་ཟླ་བ་དང་པོའི་ཚེས་པ་1 ཆགས་པ་རེད། སྔ་མོ་ང་ཚོ་སྤྱི་ལོ་1959 ལོར་ད་རྒྱ་གར་སླེབས་པ་རེད། ད་ལོ་བཞི་པ་ཕྱིན་འདུག་བ། ད་སང་ཉིན་སྤྱི་ལོའི་ལོ་གསར་རེད། Happy New Year། དེ་རིང་སྟེ་སྤྱི་ལོ་2015 ལོ་གི་མཐའ་མ་གི་ཉིན་མོ་འདི་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་ཆོས་རྣམས་ལེགས་པར་གྲུབ་པའི་རྗེས་ཀྱི་ཉིན་མོ་དང་སྟབས་བསྟུན་ནས། སྤྱི་ལོ་2017 ལོ་གི་ཟླ་བ་དང་པོ་གི་ནང་རྒྱ་གར་བྱང་ཕྱོགས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གཏན་འཁེལ་བའི་གསལ་བསྒྲགས་ཀྱང་བསྐྱངས་ཡོད་པ་རེད། བོད་མི་བཙན་བྱོལ་བ་གི་ལྟེ་གནས་དང་ཐད་ཀར་འབྲེལ་བའི་རྒྱ་གར་ཧི་མ་ཅལ་མངའ་སྡེ་གཞུང་གི་ཉེན་རྟོག་ལས་ཁུངས་ཀྱིས། ༸གོང་ས་མཆོག་གི་བཞུགས་གནས་ཕོ་བྲང་གི་བདེ་སྲུང་ཡོ་ཆས་རྣམས་ཡར་རྒྱས་གཏོང་དགོས་པ་དང་། བདེ་སྲུང་གི་མི་སྣའི་གྲངས་འབོར་སྔར་ལས་ལྡབ་གཅིག་གིས་ཇེ་མང་དུ་གཏོང་དགོས་པས། མི་རྒྱུ་གཉིས་ཆ་གི་ཐོག་ནས་ཡར་རྒྱས་གཏོང་དགོས་ཞེས་མངའ་སྡེའི་ནང་སྲིད་ལས་ཁུངས་ལ་སྙན་ཞུ་དང་རེ་སྐུལ་བྱས་ཡོད་འདུག། ཡང་འདི་ག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལྟ་བུར་མཚོན་ན། ད་ལྟ་ད་དུང་ཡིན་ན་ཡང་སྤྱི་ལོ་2015 ལོ་གི་ཉི་མ་མཐའ་མ་དེ་རེད། ཡང་འཛམ་གླིང་གི་ས་ཆ་ཁ་ཤས་ལ་མཚོན་ན། སྤྱི་ལོ་2016 ལོ་སླེབས་ཚར་ཡོད་པས། སྤྱི་ལོ་གསར་བ་ཚེས་ཡོད་པ་རེད། དེ་བཞིན་ཨ་མི་རི་ཀ་གཙོ་བྱས་རྒྱུ་གི་ནུབ་ཕྱོགས་རྒྱལ་ཁབ་ཚོས་སྤྱི་ལོ་གསར་བ་གི་མཚན་གུང་གི་དགའ་སྟོན་ལ་མི་མང་འདུ་འཛོམས་བྱེད་ས་སོགས་སུ་བདེ་སྲུང་དོ་དམ་ནན་མོ་བྱེད་བཞིན་པ་རེད་འདུག། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ལྟ་བུ་ལ་མཚོན་ན། སྤྱི་ལོ་གསར་བ་གི་མཚན་གུང་གི་ཤོག་སྦག་དགའ་སྟོན་སོགས་ལ་རོལ་ཚར་ཏེ། སྤྱི་ལོ་2016 ལོ་བསུ་མཁན་གྱི་རྒྱལ་ཁབ་དང་པོ་དེ་ཆགས་ཡོད། ཡང་སྦེལ་ཇམ་གྱི་རྒྱལ་ས་སྦར་ཟེལ་ལྟ་བུ་ལ་མཚོན་ན། འཇིགས་སྐུལ་དྲག་སྤྱོད་པ་གི་གཏོར་རྒོལ་གཏོང་རྒྱུ་གི་ཉེན་བརྡ་འབྱོར་ཡོད་པ་ལྟར་དུ། གྲོང་ཁྱེར་སྤྱི་ཁྱབ་ཀྱིས་ད་ལོའི་སྤྱི་ལོ་གསར་བ་གི་དུས་སྟོན་འདུ་འཛོམས་ཕྱིར་འཐེན་བྱས་ཡོད་པ་གསལ་བསྒྲགས་བྱས་འདུག། མི་རྣམས་རྒྱུན་དུ་སྤྱི་ལོ་གསར་བ་གི་དགའ་སྟོན་འདུ་འཛོམས་ལ་མཉམ་ཞུགས་དང་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ཀྱང་། ད་ལོ་འཛམ་གླིང་རྒྱལ་ཁབ་མང་པོ་གི་ནང་གི་དགའ་སྟོན་འདུ་འཛོམས་ལ་དྲག་སྤྱོད་པའི་འཇིགས་སྐུལ་འོག་ནས་ཕྱིར་འཐེན་བྱས་པ་སོགས། མི་རྣམས་ཀྱིས་དེ་ཙམ་གྱིས་དགའ་མོས་བྱེད་བཞིན་མེད་ཀྱང་། བདེ་འཇགས་གཙིགས་ཆེན་ཡིན་པས་སྲིད་གཞུང་གི་གསལ་བསྒྲགས་དང་སྟངས་འཛིན་ལ་རྒྱུ་མཚན་ཡོད་པར་བརྗོད་བཞིན་པ་རེད། Qu'on doive le faire à cause de ཨི་རག་གཞུང་དམག་གིས་གྲོང་ཁྱེར་ར་མ་དི་གི་ནང་གི་ནང་མི་50 ལྷག་ཉེན་སྐྱོབ་ཀྱིས་བདེ་འཇགས་ཆེ་ས་གི་གནས་ཤིག་ཏུ་སྐྱེལ་ཐུབ་ཡོད་པ་རེད། དྲག་སྤྱོད་པར་རྒོལ་ལན་སློག་མཁན་གྱི་ཨི་རག་གི་ནང་གི་མཉམ་འབྲེལ་རུ་ཁག་གི་མགྲིན་ཚབ་པས་བརྗོད་ན། ཨེ་སི་སིའམ་ཁ་ཆེ་རྒྱལ་ཁམས་པ་ཞེས་པའི་དྲག་སྤྱོད་པའི་འཐབ་མོ་བ་ཚོས་གྲོང་ཁྱེར་ར་མ་དི་གི་ནང་གི་ཨི་རག་གི་ནང་མི་གསོན་པོ་རྣམས་རང་སྲུང་གི་ལྕགས་ཀྱི་གོ་ཁྲབ་ལྟ་བུ་ལ་བེད་སྤྱོད་གཏོང་བཞིན་པ་རེད་འདུག། ད་ལྟ་ཨི་རག་གི་གྲང་ངར་ཆེ་བའི་དགུན་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་དང་ཨི་རག་གཞུང་གཉིས་ད་ལྟ་གང་མགྱོགས་ཉེན་སྐྱོབ་བྱེད་རྒྱུ་གི་ནང་མི་དེ་རྣམས་ལ་ཐུག་འཕྲད་ཀྱིས་ཁོ་ཚོ་ལ་བཟའ་བཅའ་དང་ཆུ། སྡོད་གནས་སོགས་མཁོ་སྤྲོད་གནང་རྒྱུ་ཡིན་པ་རེད། ཡང་ཉེ་བའི་ཆར་ཨ་མི་རི་ཀ་གི་ཁ་ལི་ཧྥོར་ནི་ཡ་མངའ་སྡེ་རུ་བཟའ་ཚོ་གཉིས་ཀྱིས་དྲག་སྤྱོད་སྤེལ་ཏེ་མི་14 རྐྱེན་འདས་སུ་བཏང་བའི་སྐབས་སུ། བཟའ་ཚོ་དེ་གཉིས་ལ་མེ་མདའ་མཁོ་སྤྲོད་བྱེད་མཁན་གྱི་མི་དེ་ལ་དྲག་སྤྱོད་པར་འབྲེལ་བ་ཡོད་པའི་ཁྲིམས་བཤེར་བྱེད་བཞིན་པ་རེད། མིང་ལ་ཨེ་རི་ཁུ་མར་ཁུ་ཛི་ཞེས་པ་ཡིས་དྲག་སྤྱོད་སྤེལ་མཁན་བཟའ་ཚོ་དེ་གཉིས་ལ་དྲག་སྤྱོད་སྤེལ་བར་མེ་མདའ་མཁོ་སྤྲོད་བྱས་པ་དང་། དེ་རིང་ཁོ་ལ་དྲག་སྤྱོད་པ་དང་འབྲེལ་བ་ཡོད་པའི་ནག་ཉེས་ཁྲིམས་བཤེར་དང་པོ་དེ་བྱས་ཡོད། ཕྱི་ཟླ་དང་པོའི་ཚེས་6 གི་ཉིན་ལ་ཁྲིམས་བཤེར་ཐེངས་གཉིས་པ་དེ་བྱ་རྒྱུ་ཡིན་པ་རེད། གལ་ཏེ་ནག་ཉེས་ཐེར་འདོན་བྱས་པ་ཡིན་ན། མི་འདི་ལ་ལོ་50 ཡི་བཙོན་འཇུག་ཁྲིམས་ཐག་གཅོད་ངེས་པ་རེད་འདུག། ཨ་མི་རི་ཀ་གི་ནུབ་ཤར་མཚམས་ཀྱི་མངའ་སྡེ་ཁག་གཉིས་ཀྱི་ནང་དུ་ཆུ་ལོག་བྱུང་སྟེ། མ་མཐར་ཡང་མི་20 རྐྱེན་འདས་སུ་སོང་ཡོད་འདུག། གནམ་གཤིས་བརྟག་ཞིབ་ཁང་གིས་བརྗོད་ན། མི་སི་སི་པི་གཙང་པོའི་ནང་དུ་ཉིན་མང་པོ་ལ་ཆར་ཞོད་དྲག་པོ་བྱུང་བས། ད་ལྟ་གཙང་པོའི་ཟབ་ཚད་ཕྱིར་ཏེ། དེ་རིང་གཟའ་པ་སངས་ཀྱི་ཉིན་ལ་ཆུ་ལོག་གི་དོན་རྐྱེན་བྱུང་ཞིང་། དེ་ཡང་ཨ་རིའི་གཙང་བོ་ཆེ་ཤོས་ཀྱི་གྲས་ཀྱི་ཆུ་རྒྱས་ཏེ་ཆུ་ལོག་བྱུང་བའི་ཉེན་ཁ་ཆེ་ཤོས་ཀྱི་གྲས་སུ་ཚུད་ངེས་པ་རེད་འདུག། ད་ལྟ་ཆུ་ལོག་བྱུང་སྟེ་གཞུང་ལམ་ཆེན་པོ་གཉིས་དུམ་བུར་གྱུར་ཡོད་པ་དང་། ཡང་མངའ་སྡེ་མེ་སུ་རི་གི་ས་གནས་500 ལྷག་གི་ལམ་ཀ་སོགས་ལ་གནོད་སྐྱོན་ཐེབས་བཞིན་པ་རེད་འདུག། དེ་ནས་ཡང་སྟོད་མངའ་རིས་ཀྱི་ལོ་རྒྱུས་དཔེ་དེབ་ཅིག་པར་སྐྲུན་འགྲེམས་སྤེལ་བྱས་ཡོད་པ་རེད། སྤྱི་འཐུས་ཟུར་པ་ཁྱུང་ལྷོ་བྲག་པ་རྣམ་རྒྱལ་ལགས་ཀྱིས་རྩོམ་སྒྲིག་བྱས་ཤིང་། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གིས་པར་སྐྲུན་བྱས་པ། མངའ་རིས་ཡུལ་ལུང་ཆགས་རབས་དང་མཐོང་ཐོས་མྱོང་གསུམ་སྐོར་གྱི་ལོ་རྒྱུས་ཀྱི་དཔེ་དེབ་ཅིག་དབུ་འབྱེད་འགྲེམས་སྤེལ་བྱས་ཡོད་པ་རེད་འདུག། གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱིས་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གནང་མྱོང་མཁན་གྱི་རྒྱ་ནག་གི་གླུ་གཞས་སྒྱུ་རྩལ་བ་སྐད་གྲགས་ཅན་ཚུའེ་ཅན་ཡིས། མི་ལོ་10འི་རྗེས་སུ་གླུ་གཞས་འོད་སྡེར་གསར་བ་འགྲེམས་སྤེལ་གྱིས། ཁོང་གིས་སྐྱེས་བུ་སྒེར་གྱི་རང་དབང་རྩོད་ལེན་གྱི་བསམ་བློ་ལ་འགྱུར་བ་གང་ཡང་སོང་མེད་ཅེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བཤད་ཡོད་པ་རེད། རྒྱ་ནག་ནང་གི་རོག་གླུ་གཞས་སྒྱུ་རྩལ་གྱི་ཡབ་ཆེན་ཞེས་འབོད་བཞིན་པ་གི་ཚུའེ་ཅན་ཡིས་མི་ལོ་10འི་རྗེས་སུ་འོད་སྣང་ཞེས་པའི་འོད་སྡེར་གསར་བ་ཞིག་འགྲེམས་སྤེལ་བྱས་ཡོད་པ་དང་། ཁོང་གིས་ལོ་ཟླ་ག་ཚོད་འགོར་ཡང་སྤྱི་ཚོགས་ལ་འགྱུར་བ་ཇི་ལྟར་སོང་ཡང་། མི་སྒེར་གྱི་རང་དབང་བརྩོན་ལེན་བྱ་རྒྱུ་གི་བསམ་བློ་ལ་འགྱུར་བ་སོང་མེད་ཅིང་། རྒྱ་ནག་གི་མི་རབས་གསར་བ་ཚོས་ཐབས་དང་ཤེས་རབ་ཀྱིས་སྐྱེས་བུ་སྒེར་གྱི་འདུན་པ་དང་རང་དབང་བརྩོན་ལེན་བྱས་ཏེ། རྒྱ་ནག་བསྒྱུར་བཅོས་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཚུའེ་ཅན་ནི་རྒྱ་ནག་གི་ནང་དུ་རོག་གི་གླུ་གཞས་ཀྱི་སྒྱུ་རྩལ་རིགས་འདི་ནང་འདྲེན་བྱེད་མཁན་ཡིན་པ་དང་། རྒྱ་ནག་གི་སློབ་ཕྲུག་དམངས་གཙོའི་ལས་འགུལ་ལ་མདུན་དུ་ཐོན་ནས་རྒྱབ་སྐྱོར་བྱས་ཏེ། རྒྱ་ནག་གཞུང་གི་ལྟ་རྟོག་འོག་ལྷག་མྱོང་མཁན་གྱི་གླུ་གཞས་སྒྱུ་རྩལ་བ་ཞིག་ཡིན། དེ་བཞིན་རྒྱ་ནག་མི་མང་གིས་ཡིན་ན་ཡང་ད་ལྟ་ད་དུང་ཡིན་ན་ཡང་དགའ་བསུ་དང་དགའ་མོས་བྱེད་ས་གི་ཀོ་རི་ཡ་གི་མི་རྒྱུད་ཡིན་རྒྱུ་གི་གླུ་གཞས་སྒྱུ་རྩལ་བ་ཞིག་ཡིན་པ་རེད། དེ་རིང་ཕྱི་ཟླ་12པའི་ཚེས་31གི་ཉིན་ཏེ་ཕྱི་ལོ་2015ལོ་གི་ཉིན་མཐའ་མ་གི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2016ལོའི་ནང་ཁྱེད་ཅག་གི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་དང་བཅས། དེ་རིང་གི་གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་བདེ་མོ་བྱོས།